ཡང་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དགོང་དྲོ་བདེ་ལེགས། ད་ད་རིང་ང་དེ་ནས་འགོ་ཚུགས་ཡིན། ངས་ད་ལྟ་དེ་ཚུགས་ཤིང་སྟོན་དགོས་པ། ད་དེ་ནས་ཡང་ཁ་ཤས་ཀྱིས་ང་ཚོ་དེ་མི་མ་མཐོང་མཁན་གཞིས་ཆགས་མ་མཐོང་མཁན་མང་པོ་རེད་བ། ཡང་དེ་ཚོར་ངས་ཀྱིས་ངོ་སྤྲོད་ཞུ་ཆུག་ཞུ་དགོས་པ་མ་རེད་པས། ད་དེ་ནས་ཡང་བསྟན་རྒྱས་གླིང་ལ་སུའུ་ལུ་ཀེ་རེད། ངས་དེ་ནས་ངས་ཚུགས་སྟོན་གི་འདུག་བྱེད་གོ། ད་ད་རིང་ང་ལོ་ཀེ་ཤན་གཞན་པ་ཞིག་སླེབས་དུས། ཁེ། ལགས་སོ། ཡ་ད་དེ་རེད་འོ་དོ། ད་ང་ཚོ་བོད་པ་ཀེམ་གཅིག་དེ་ནས་འགོ་ཚུགས་གོ་རེད། ངས་འདུག་སེ་ཐུག་རེ་བྱེད་གོ། དེ་དེ་ནས་ཕོ་རོ་དེ་རེད་ད། ཨོ་བསྟན་རྒྱས་གླིང་། ཨོ་ཁེ། བསྟན་རྒྱས་གླིང་རེད་ད། ང་ཚོ་གཞིས་ཆགས་གསར་པ་སྦེལ་ཀོབ་པེ། ཨོ་ཁེ། འདུག་སེ་སྟོང་ད་དེ་འདྲ་བྱ་རེད། ད་ང་ཝན་ལས་མང་ཚོ་ལས་ཁུངས་ཀྱི་ངས་དེ་ནས་འགོ་ཚུགས་ཡིན་པ་སི་ཊར་ཊིང་། ད་རིང་ལོ་ཀེ་ཤན་གཞན་པ་ཞིག་སླེབས་དུས། ལགས་སོ། ངས་ཚོ་ཞེས་སྟོན་བྱེད་གོ། ངས་བརྙན་ཐུང་ཚང་མ་ལ་འདྲ་ཞིག་ཡོད་ད། ལགས་སོ། ད་དེ་རླུང་ག་འདྲ་སེར་པོ་རྒྱག་འདུག་ད་ད་རིང་ང་དེ་ནས་ཡར་འགྲོ་དགོས། ད་ང་ཚོ་གི་ཕ་གི་ད་གཞིས་གསར་པ་ད་ལྟ་ང་ཚོ་ཀེམ་གཉིས་ཡོད་རེད་བ། བསྟན་རྒྱས་གླིང་གཡུ་ལོ་བཀོད། གཡུ་ལོ་བཀོད་དེ་ཕ་གི་ལ་སི་རེད། ཨ་ན་གླིང་དེ་རྩ་དེ་རེད། ཁེ་ངས་འདུག་སེ་སྟོན་གོ་བེག་ད་དེ་ང་ཚོ་གི་དགོན་པ་བྱས། ད་དེ་ན་གནམ་གཤིས་དེ་དེ་ཡག་འགྲོ་སོང་། གནམ་གཤིས་དེ་ད་ཅི་པོ་ཐིབས་དེ་སོང་། ད་ཆར་པ་དེ་གནམ་གཤིས་དེ་ཆར་པ་དེ་དགོང་དག་ཆུ་ཚོད་6་ཕྱེད་ཀ་ཆར་པ་དེ་འདུག་ད་ནས་ཡ་ཆུ་ཚོད་ཕྱེད་ཀ་ནས་རྒྱག་གི་ལབ་སོང་། ཨོ་ཁེ། འདུག་སེ་སྟོན་ཞུ་ད་ང་ཚོ་གི་ཡང་ང་ཚོ་གཞིས་ཆགས་མ་མཐོང་མཁན་མང་པོ་རེད་བ། ས་ཆ་གོ་ག་ས་ལ་མ་རེད་པས། ཁེ་ངས་འདུག་སེ་སྟོན་བྱེད་གོ། ད་དེ་བསྟན་རྒྱས་གླིང་སླེབས་སོང་། བསྟན་རྒྱས་གླིང་། ཁེ། ད་དེ་རེད་དང་། ད་ང་སླེབས་ས་དེ་ངས་ཝན་ལས་ཡིན་པ། ཁེ། ཡ། ད་དེ་སླེབས་སོང་བསྟན་རྒྱས་གླིང་། ད་བསྟན་རྒྱས་གླིང་གི་ད་ཤིང་ཏོག་དེ་ནས་ལོར་ད་ཡི་གེ་སྒང་དེ་དེ་རེད། གཡུ་ལོ་བཀོད། ཨོ་དེ་སྒང་དེ་གཡུ་ལོ་བཀོད་རེད། ངས་འདུག་སེ་སྟོན་གོ་དེ་བྱེད་གོ། དེ་ད་བྱང་ཆུབ་ཤིང་སྡོང་པོ་པགས་སེ། ལོ་མ་ཧ་འདྲ་སེར་པོ་འདུག་དེ། དེ་རེད་རེད། अभी हम लोग टिबेटन का कैंप, अभी लास्ट वही है अभी। मैं देखिएगा रास्ता। ओके। དེ་རེད་ད་ང་ཚོ་ཀེམ་དེ་ལ་ཚང་མ། ལགས་སོ། ངས་འདུག་སེ་སྟོན་བྱེད་གོ། ད་དེ་ཧོམ་པག་སི་ལས་སོ། ཡ་དེ་ནི་མ་ཟ་དེ། ཨོ་ཁེ། ངས་འདུག་སེ་སྟོན་བྱེད་གོ། འདི་ནས་ཞུ་བཏབ་སོང་བས་ཧོམ་ཨ་མ། ད་དེ་ནས་དེ་འདྲའི་ཡག་པོ་འདུག་སེམས་ཡོད་ད། སུ་པར་བྷའི། ཀེ་ལ་ཕོ་ར། སུ་པར་མང་ཤོས་རེད་ཤག་བྷའི། ཨ་ནི་སིལ་ཝར། དེར་བཞག་ཆེ་ད་དེ་ཨ་མ། དེ་ཡིན་ག་ལ་ད་བཞག वाओ, देखो अभी नज़ारा देखो अभी। हम लोग और टिबेटन का कैंप है, देखो अभी। व्यू देखो अभी, इतना सीन है अभी। वाओ। से है अभी। དེ་རེད་ད་འོ་ནས། ཨ་རེ་གནམ་གཤིས་དེ་སོ་ལར་དེ་ས་བ། ཨ་མ། དེ་རེད་ད་འོ་ནས། གནམ་གཤིས་དེ་འདྲ་གོ་ད། अभी हम लोग टिबेटन का कैंप जो है ना, अभी वहाँ पर एक है लास्ट, ओके? मैं दिखा दूँगा आपसे। अभी की कैंप དེ་ལཱསི་རེད། གཡུ་ལོ་བཀོད། ད་དེ་ཙམ་པོ་ལས་འགྲོ་དེ་རྒྱ་གར་ལྷ་ཁང་། ཨོ་ཁེ། ད་རེས་དེ་གནམ་གཤིས་དེ་སྤུས་དག་དེ་ཟེར། ད་ད་དེ། ཨོ། ད་ད་དེ་ཟས་སུ་འགྲོ་ཡ་རེད། ངས་འདུག་སེ་ནས་སྟོན་དགོས་རེད་བ། དེ་ཤུ་ཤིང་གཙང་མ་རྒྱག་འོང་། རྒྱ་གར་ལྷ་ཁང་དཀྱིལ་མ་ཁོ་རང་ལས་དེ་ལ། अभी हम लोग का टिबेटन का कैंप जो है ना, लास्ट जो अभी यहाँ तक है अभी, देखो, आज मैं वक्त जो है ना, यहाँ तक पहुँच गया अभी। वाह, देखो अभी। ཡ་ད་འདི་བར་དུ་རེད། ང་ཚོ་གི་ཀེམ་གཡུ་ལོ་བཀོད་ལཱསི་ཀེམ་འདི་རེད། ད་ང་ཚོ་ཊི་བེ་ཊན། हम लोग वो टिबेटन का जो ཀེམ་གྱོན་ན་ལགས་ཡང་ད་ག་དེ། ཨོ་ཁེ། देखो, कैमरा ऊपर है। वाओ, 360। ओके। देखो अभी, अभी यहाँ से पूरा गाँव है अभी। དེ་ནས་པུ་ར་གྲོང་གསེབ་རེད་ད། དེ་ནས་ཚང་མ། དེ་རེད་ད། ང་ཚོ་ཞེ་ས་ག་ཅིག་ལ་སི་ཊི་ཀེམ་དེ་རེད་ང་ཚོ་གི། ད་དེ་ནས་རྫོགས་རེད་ཚང་མ། ད་སོ་ཨ་ནི་ཡོང་རེད། དེ་རེད། ད་དེ་ལས་སོ་ལ་སི་ཊི་ཌི་ཨེལ་ཀེམ་3། ཧ་ཡ་ད་དེ་རེད་ང་ཚོ་གི། ལ་སི་ཊི་ཀེམ་དེ་རེད་ང་ཚོ་ཊི་ཌི་ཨེལ་གི། ཨོ་ཁེ། ཨ་ནི་དེ་ནི་ཡ་ཟེར་འགྲོ་རོ། ཨ་ནི་ཞིག་འགྲོ་རོ། ང་ཚོ་གི་ལ་སི་ཕ་གི་རེད། དེ་གི་རྩིག་པ་ཞིག་འདུག་ཨོ་ཕ་གི་དེ་ལ་སི་རེད། ཁེ། ཀེམ་ར་དེ་རེད་དེ་ཚང་མ། ཨོ་དེ་ཀེམ་ར་དེ་དཔེ་ཡག་པོ་ཚུགས་འདུག་ད་བས། འོ་ནས་ཡག་པོ་ཚུགས་ཤག་ས་ལུ་རེད་དོ། འོ་ནས། དེ་སྐོར་ད་དེང་སང་ག་ཟེར་ན་ཡང་ཁུ་མ་ནས་ཞུ་རོ། ཨོ་དེ་དེ་རེད། ལགས་སོ། ཨ་ནི་ད་ད་རིང་ང་སྙིང་སྟོབས་ངས་ཆུང་ཆུང་བཟོས་ཤག་ད་ད་རེས་ཝོག་དེ་ང་ཀེམ་ནས་ཕྱིན་ནས་འགོ་ཚུགས་ཡིན་པ། ད་རེས་ཁ་སང་དེ་ལོ་ཀེ་ཤན་ངས་གཞན་པ་ང་ཚོ་གི་གྲོང་གསེབ་ལམ་ཁ་ཆོད་རེད། དེ་ནས་ཕར་མེང་ལོར་ལམ་ཁ་འགྲོ་ས་ཧའི་ཝེ་ཁ་སང་དེ་ནས་མར་འགྲོ་ཡིན་པ། ད་ད་རེས་ངས་གི་སྙིང་སྟོབས་དེ་ངས་ང་ཚོ་ཀེམ་ནས་འགོ་ཚུགས་ནས་གཡུ་ལོ་བཀོད་བར་དུ་ཨ་ན་གླིང་ལམ་ཁ་འགྲོ་ས་ཨོ་དེ་བར་དུ་ད་རེས་ངས་སྙིང་སྟོབས་ཆུང་ཆུང་བཟོས་ཤག་ལགས་སོ། ཨ་ནི་ངས་གི་ད་ད་ལྟ་བར་དུ་ངའི་རྒྱབ་སྐྱོར་གནང་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། འོ་ནས་སྙིང་ཐག་པ་ནས་ད་དུང་རྒྱབ་སྐྱོར་གང་མང་མང་ཞིག་གནང་རོགས་བྱེད། ད་ད་རེས་དེ་བར་དུ་ཡ་ལོ་མང་ཚོ་དཔེ་སིལ་པོ་གནམ་གཤིས་ཡག་པོ་འདུག་སྤྱིར་བཏང་ནས་ཝོག་ལ་དེ་ག་ཚོད་འགྲོ་ཚུགས་ན་གཟུགས་པོ་ལ་སོ་སོ་ལ་ཕན་ཐོགས་མ་རེད་པས། ཡག་མོ་གཟུགས་པོ་ཧན་ན་ཚ་མེད་ཀྱོག་ཨོ་དེ་འདྲས། ང་ད་སྔོན་མ་2019་ནས་ངས་འགོ་ཚུགས་ཡིན་པ། ཨོ་དེ་འགྲོ་ཡ་དེ། ལགས་སོ། ཨ་ནི་ཚང་མ་གཟུགས་པོ་ལྕགས་པོ་བྱེད། ལགས་སོ། ཨ་ནི་སང་ཉིན་ནས་བྱེད་ཡོང་། ཨ་ངས་གི་ནེག་སི་ཊི་ཝོག་དེ་ཨ་ནི་ངས་འདུག་སེ་ངས་སྟོན་གི་བྱེད་གོ། ལགས་སོ། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད། ད་ལྕགས་པོ་བྱེད། ད་ད་རེས་ངལ་གསོ་བྱས་མ་རྒྱག་ལེར་ད། གོམ་པ་སི་ཊེབ་གཅིག་ཁོ་རང་ལེན་པ། ལགས་སོ། ཨ་ནི་བཀྲ་ཤིས་བདེ་ལེགས་ཡོད་ད། जय हिंद, जय भारत, जय टिबेटन। བོད་རྒྱལ་ལོ། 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 ལགས་སོ། ཨ་ནི་སང་ཉིན་ནས་མཇལ་ཡོང་།